ཁ་ཤས་དྲན་སྲིད་རེད་བ། ད་དེ་འདྲ་ཡིན་ན་ད་ང་ཚོ་ནང་པ་སངས་རྒྱས་པའི་ཅིག་གསང་སྔགས་ནང་ཆོ་ག་བྱས་ན་ཚང་མ་ལ་ཅིག་སྔོན་མ་མུ་སྟེགས་པ་ལ་བྱེད་ཡག་འདུག་བ། ང་ཚོ་དམིགས་བསལ་ཁྱད་ཆོས་ཤིག་གང་ཡང་མི་འདུག་བ་བསམ་བསམ་རུ་ཞིག་ཡོང་སྲིད་རེད་བ། ད་དེ་སེམས་ཁྲལ་བྱེད་དགོས་ཡག་གང་ཡང་མི་འདུག་བསམ། ངས་བསམ་ན་སེམས་ཁྲལ་བྱེད་དགོས་ཡག་མི་འདུག་ང་ཚོ་དེ་གུ་ཡངས་པོ་བྱས་ཅིག་ཐུགས་བསམ་རྒྱ་ཆེན་པོ་བཞེས་ཅིག་བཞུགས་ཆོག་ཡག་ཅིག་རེད་འདུག་བསམ། ག་རེ་ཟེར་ན། དེ་འདྲའི་ག་ཚད་དགོས་དགོས་ང་རང་ཚོ་བོད་པའི་གི་བོད་ནང་བོད་བརྒྱུད་ནང་པ་སངས་རྒྱས་པ་ནང་ག་ཚད་དགོས་དགོས་ཡོད། དཔེར་ན་ང་རང་ཚོ་ནང་ལ་ཅིག་གཡང་སྒྲུབ་བྱེད་ཡག་ཟེར་རོ། གཡང་འབོད་བྱེད་ཡག་ཟེར་རོ། ད་འདི་འདྲ་མང་པོ་ཞིག་ཡོད་རེད། ད་དེ་གི་དེ་ཅིག་ངོ་མ་རྒྱ་གར་ན་རྒྱ་གར་ལ་གཡང་སྒྲུབ་གཡང་འབོད་བྱེད་ཟེར་དེ་འདྲའི་སྐད་ཆ་གང་མི་འདུག་བ། ད་དེ་གི་དེ་ངོ་མ་བོད་ལ་ག་རེ་ཟེར་བོད་ལ་ཡ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་ད་བོན་པོའི་གི་གཞུང་ནས་བྱུང་ཡོད་པ་ཡིན་ན་འདྲ། ག་རེ་ག་ནས་བྱུང་ཡོད་པ་ཡིན་ན་འདྲ། གནའ་སྔ་མོ་ནས་བོད་ལ་ཡོད་བསྡད་པ་ཅིག་དེ་ཕྱིས་སུ་ཨ་ནི་བོད་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་དར་ཚར་བའི་རྗེས་ལ་ཡ། ཆོ་ག་ལག་ལེན་དེ་ཚོ་སྔར་གྱི་རྣམ་པ་དེ་དང་ཆ་མཚུངས་པ་རེ་བྱས། ཨ་ནི་དེའི་གི་ནང་དོན་གྱི་ཆ་ལ་ཡང་ཏོག་ཙམ་ཅིག་ནང་པ་སངས་རྒྱས་པའི་ཁྱད་ཆོས་དང་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་དེ་ཚོ་ཕར་སྦྱར་བྱས། ཡང་ཁོ་ག་ལེ་ག་ལེ་ནང་པ་སངས་རྒྱས་པའི་ཁྱད་ཆོས་དང་ལྡན་པའི་གཡང་སྒྲུབ་བྱེད་ཡག་གཡང་འབོད་བྱེད་ཡག་འོ་ད་འདི་འདྲ་བྱུང་ཡིན་པ་རེད། འོ་ད་དེ་ནང་བཞིན་ང་རྒྱ་གར་ལ་ཡིན་པ་ཡིན་ནའི་བསྐལ་པ་སྔ་མོ་ནང་པ་སངས་རྒྱས་པ་དེ་ག་པར་བྱུང་བ་རེད། རྒྱ་གར་གྱི་གང་ལྟར་སྤྱི་ཚོགས་དེའི་ནང་ལ་བྱུང་བ་རེད་བ། བྱས་ཙང་ནང་པ་སངས་རྒྱས་པའི་གི་ཅིག་ངས་ཁ་སང་ཉི་མ་དང་པོ་ནས་ཞུ་དགོས་ཡག་གི་རྒྱུ་མཚན་དེ་ནང་པ་སངས་རྒྱས་པ་ལ་ཅིག་རྣམ་པ་འདི་འདྲས་ཡོང་དགོས་ཡག་ཅིག་དཔེར་ན་ཅིག་ནང་པ་སངས་རྒྱས་པ་རབ་ཏུ་བྱུང་བ་དེ་ཚོས་ཀྱི་དུག་ལོག་དམིགས་བསལ་དེ་འདྲས་གོན་དགོས་ཡག་རེད་བ། ཨ་ནི་ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་གི་ཅིག་ག་རེ་ཅིག་ནང་པ་སངས་རྒྱས་པ་དང་འབྲེལ་བའི་རིག་གནས་དང་སྒྱུ་རྩལ་མང་པོ་ཞིག་ཅིག་རྒྱ་གར་གྱི་སྤྱི་ཚོགས་རྙིང་པ་ཟེར་ན་འདྲ་འདུག་གནའ་སྔ་རབས་ཀྱི་ཨ་ནི་རིག་གནས་དང་འབྲེལ་བ་ཡོད་བསྡད་པ་ཅིག་དང་སྒྱུ་རྩལ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་ཁོ་དེ་རང་བཞིན་ཡོང་གི་རེད། མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྐབས་དེ་དུས་མི་ལ་ཡ་དགོངས་པ་རྩ་བ་ཉིད་ནས་མ་བཞེས་པ་བྱས་བྱས་ཨ་ནི་དཔེ་དེ་ག་རེ་ཞུ་ཁོ་ཚོའི་གི་བློ་ལ་མ་ཤོང་བ་ཅིག་རྐྱང་རྐྱང་གསུངས་བཞག་ན། ཨ་ནི་ཕན་ཐོགས་ཡོང་གི་མ་རེད་བ། སངས་རྒྱས་ཀྱི་ཁྱད་ཆོས་རུ་གཅིག་དེ་ག་རེ་ཟེར་ན། ཁམས་དབང་མོས་པ་དང་འཚམས་པ་ཟེར་ན་འདྲ་འདུག་གང་ལྟར་ཅིག་ཡུལ་དུས་གནས་སྐབས་དང་འཚམས་པའི་སྒོ་ནས་ཆོས་གསུང་ཡག་ལ་མཁས་པ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ཁོ་རང་ཚོའི་བསམ་བློ་བཏང་སྟངས་དང་། ད་ག་ནང་བཞིན་འཚོ་བ་སྐྱེལ་སྟངས་དང་། དད་པ་ཞོག་སྟངས་དང་། རིན་ཐང་བཞག་སྟངས་དེ་ཚོ་ལ་ཡ་དཔག་ནས་མར་ཆོས་གསུང་གི་རེད་པ། མ་གཏོགས་ཅིག་གིས་ཁོ་ཚོའི་གི་བསམ་བློའི་ནང་ལ་རྩ་ནས་མ་ཤོང་བ་ཅིག་ཆོས་ཅིག་གསུངས་བཞག་ན། ད་རྣམ་དཔྱོད་དང་ལྡན་པ་རེ་རེ་གཉིས་རེ་ཡིན་ན་ད། ད་ཧ་གོ་གི་མི་འདུག་ད་ཁྱེད་ཀྱིས་གསུངས་པ་ཡིན་ཙང་ངས་ཡིད་ཆེས་བྱེད་ཀྱི་ཡིན་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཅིག་མ་གཏོགས་གཞན་ཐབས་ཤེས་མི་འདུག་བ། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡག་དཀའ་ལས་ཁག་པོ་རེད་འདུག་བ། བྱས་ཙང་དེའི་རྒྱུ་མཚན་དེ་འདི་འདྲའི་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད། ད་གཤམ་ལ་མུ་མཐུད་ཞུ་གི་ཡིན་ད། ད་ཞུ་ཡག་དེ་ལ་ཡ། ད་དེ་ནས་མར་དུས་ཚོད་རིམ་པས་ཕྱིན་པ་རེད་བ། ད་དེ་ནས་དུས་ཚོད་རིམ་པས་ཕྱིན་ཡོང་དུས་ཙང་ནས་ད་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི། ཐེ་ཚོམ་གྱི་ལྟ་བ་ཟེར་ཡག་བྱུང་། ཐེ་ཚོམ་གྱི་ལྟ་བའམ་ཡང་ན་མཚན་ཉིད་རིག་པ། ད་ང་ཚོས་ཨིན་ཇིའི་སྐད་ལ་philosophy་ཟེར་ཡག་དེ། རྒྱ་གར་ལ་philosophy་ལྟ་གྲུབ་ཀྱི་རིག་པ་བྱུང་ཡག་འགོ་བཙུགས་ཡིན་པ་རེད། ལྟ་གྲུབ་རིག་པ་ཟེར་ཡག་དེ་དང་མཚན་ཉིད་རིག་པ་ཟེར་ཡག་དེ་དར་བ་བྱེད་པ་ལ་སྔོན་ལ་ཐེ་ཚོམ་སྐྱེ་དགོས་རེད་མི་ལ། ཐེ་ཚོམ་དང་དོགས་པ་ཟ་ན་མ་གཏོགས་ལྟ་གྲུབ་རིག་པ་དང་མཚན་ཉིད་རིག་པ་ཟེར་ཡག་དེ་ཡོང་ཡག་ཡོད་མ་རེད་པ། ཐེ་ཚོམ་དང་དོགས་པ་ག་རེ་ཟ་རེད་ཟེར་ན། ཨོ་ད་འཇིག་རྟེན་འདི་ག་འདྲས་ཆགས་ཡིན་ན་ཟེར་བ། ད་འཇིག་རྟེན་འདི་ག་འདྲས་ཆགས་ན་ག་ད་དང་པོ་སྔོན་ལ་ཡང་འཇིག་རྟེན་འདི་ག་འདྲས་ཆགས་མ་ཆགས་ལ་མིས་བསམ་བཏང་དགོས་པ། ཡིན་ན་ཡང་བསམ་བློ་ལ་ག་ལེ་ག་ལེ་ཡར་རྒྱས་འགྲོ་ཡོང་དུས་ཙང་ནས་ཨ་ནི་ཁོ་ཚོས་བསམ་བཏང་དགོས་པ། འཇིག་རྟེན་འདི་ག་འདྲས་ཆགས་ཡིན་ན་ཟེར་བ། ང་ཚོ་ག་འདྲས་བྱུང་ཡིན་ན་ཟེར་དེ་འདྲས་ཀྱི་དཔེ་གཏིང་ཟབ་མོའི་གི་དོན་དག་ལ་བསམ་བློ་གཏོང་ཡག་འགོ་ཚུགས། ཐེ་ཚོམ་ཟ་ཡག་འགོ་ཚུགས། ཨ་ནི་ད་ནི་མ་འོངས་པ་ལ་ག་འདྲས་ཆགས་ཡོད་ན་ཟེར་བ། འཇིག་རྟེན་འདི་ཐོག་མ་ག་འདྲས་ཆགས་པ་ཡིན་ན། ཐ་མ་ག་འདྲས་འཇིག་འགྲོ་གི་ཡོད་ན་བསམ་ཡག་གི་དེ་འདྲས་ཀྱི་ལྐོག་གྱུར་གྱི་གནས་ཚུལ་མང་པོ་ཅིག་ལ་རྟོག་དཔྱོད་བྱེད་ཡག་དང་བསམ་བློ་གཏོང་ཡག་གི་འགོ་ཚུགས། དེ་བསམ་བློ་གཏོང་ཡག་འགོ་ཚུགས་ཡོང་དུས་དེའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་འོ་ད་ཅིག་ཉི་མ་དང་ཟླ་བ་ལ་སོགས་པ་དེ་ཚོ་ཅིག་ལྷ་ལ་འཛིན་བསྡད་ཡག་དང་། ད་ག་ནང་བཞིན་ཅིག་རང་བྱུང་ལ་དད་གུས་བྱས་བསྡད་ཡག་དེ་འདྲའི་གི་ཅིག་བསམ་བློ་སྟབས་བདེ་པོ་དེ་འདྲའི་ཅིག་མ་ཡིན་པ། ད་དེ་ལས་འདས་པའི་སྒོ་ནས་ད་སྣང་སྲིད་ཀྱི་འཇིག་རྟེན་ཟེར་ན་འདྲ། གནམ་དང་ས་དེ་ཚོ་ག་འདྲས་གྲུབ་ཡོད་མེད། ག་འདྲས་ཆགས་ཡོད་མེད་དེ་ཚོའི་སྐོར་ལ་ཡ་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་ཟེར་ན་འདྲ། དེ་ཚོའི་སྐོར་ལ་བསམ་བློ་བཏང་ཡག་འགོ་བཙུགས་པ་རེད། དེ་བསམ་བློ་བཏང་འགོ་ཚུགས་པ་ལ་བརྟེན་ནས། ད་ག་རེ་བྱུང་ཟེར་ན། རྒྱ་གར་ལ་ཡ་ཨ་ནི་ལྟ་གྲུབ་རིག་པ་ཟེར་ན་འདྲ་འདུག་མཚན་ཉིད་རིག་པ་ཟེར་ན་འདྲ་འདུག་ད་དེང་སང་གི་ཨིན་ཇིའི་སྐད་རུ་བྱས་ན་ཕི་ལོ་སོ་ཕི་དར་ཁྱབ་ཡོང་ཡག་འགོ་ཚུགས་པ་རེད། ད་དར་ཁྱབ་ག་འདྲས་བྱུང་བ་རེད་ལབ་ཡིན་ན། ད་རིག་བྱེད་ཕྱི་མའི་དུས་རབས་སྒང་ལ་ཡ་གནའ་སྔ་མོའི་གི་མི་ཚོས་ཀྱི་ལྟ་གྲུབ་ལྟ་བ་དེ་ལ་ཡ་ད་ཁོ་ད་ག་ཅིག་ག་རེ་ཞུ་བ་ཅིག་རང་བྱུང་གི་དངོས་པོ་ཐམས་ཅད་ལ་ཡ་ཨ་ནི་ཅིག་ལྷ་ལ་ཡ་འཛིན་བསྡད་ཡག་གི་དེ་འདྲས་ཀྱི་བསམ་བློ་དེ་ལ་ཡ་འགྱུར་བ་ཕྱིན་ཅིག་ད་སྔོན་སྔར་གྱི་ལྷ་མང་པོ་ཅིག་ཡོད་རེད་བསམ་པ་གི་འདོད་ཚུལ་ཡང་ལྟ་གྲུབ་དེ་ནས་ག་ལེ་ག་ལེ་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ལྟ་བ་དེ་བྱུང་ཡིན་པ་རེད། དངོས་པོ་ཐམས་ཅད་ལྷ་ཟེར་ཡ་དེ་ད་དཔེ་དེ་འདྲས་པའི་མཛུབ་གུ་བཙུགས་ཡ་རེ་རེ་གཉིས་རེ་དེ་འདྲས་མ་རེད། གང་ཟག་རེ་རེ་གཉིས་རེ་དེ་འདྲས་ལ་མཛུབ་གུ་བཙུགས་ཡ་དེ་ག་རེ་ཞུ་ཙམ་མ་ཡིན་པ། ད་ལྷ་ཟེར་ཡ་དེ་དངོས་པོ་ཐམས་ཅད་ལ་ཁྱབ་བསྡད་པའི་ངེས་དེ་འདྲས་ཀྱི་ད་ཅིག་ལྷ་ཟེར་ཡ་དེ་ཁོ་རང་ཅིག་ཆོས་ཉིད་འདྲ་བོ་ཟེར་ན་འདྲ་འདུག་གང་ལྟར་དངོས་པོ་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་དེ་འདྲས་ཀྱི་ལྷ་འདྲ་བོ་ཅིག་ཡོད་པ་ཅིག་གི་དེ་འདྲས་ཅིག་གི་བསམ་བློ་ཅིག་བྱུང་ཡོད་པ་རེད། ད་དང་པོ་ལྷ་མང་པོ་ཅིག་ཡོད་རེད་ད། རྒྱ་གར་ལ་ཡང་དང་པོ་རིག་བྱེད་དང་པོ་བྱུང་བའི་སྐབས་ལ་ཡང་ལྷ་གཅིག་ཙམ་མ་ཡིན་པ་ལྷ་མང་པོ་ཞིག་ཡོད་རེད་པ། ལྷ་མང་པོ་ལྷ་ལ་དད་གུས་བྱེད་ཡ་དེ་སྤྱིར་བཏང་བྱས་ན་བསམ་བློ་བཏང་ཡ་དེ་ཁོ་ལས་སླ་པོ་ཅིག་རེད་པ། ག་རེ་ཟེར་ན་ལྷ་ཡོད་རེད་བསམ་ཡིད་ཆེས་བྱས་བསྡད་ཡ་ཅིག་དང་རེད་པ། དེ་ནས་ཡིད་ཆེས་བྱས་པ་ཡིད་ཆེས་བྱས་བསྡད་ཡ་ཙམ་ཞིག་རེད་པ། དེ་ནས་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་ལྷ་ཡོད་རེད་བསམ་དྲན་བསྡད་ད་འགྲིག་གི་རེད་པ། ཅིག་སོ་སོའི་ཕ་མས་དེ་ཚོས་འདི་ལྷ་རེད་ཕ་གི་ལྷ་རེད་ཟེར་ལབ་བཞག་ན་ཨོ་ད་དེ་འདྲའི་ནང་བཞིན་ཡོད་ཀྱི་རེད་བསམ་པ་རབ་ཅིག་ཁོ་ཡིད་ཆེས་བྱས་བསྡད་པ་ཙམ་ཞིག་འགྲིག་གི་རེད་པ། ལྷ་ཀུན་ཁྱབ་ཏུ་སྨྲ་བ་ཟེར་ཡ་དེ་ག་རེ་ཟེར་ན། ལྷ་ཀུན་ཁྱབ་ཏུ་སྨྲ་བ་ཟེར་ཡ་གི་བསམ་བློ་དེ་ད་དེ་ག་ཅིག་བསམ་བློ་བྱེད་དགོས་པ། ད་དེ་མཚན་ཉིད་རིག་པ་དང་འབྲེལ་བ་ཡོད་པ། ལྟ་གྲུབ་རིག་པ་དང་འབྲེལ་བ་ཡོད་པ། ད་ཁོ་ལུང་རིགས་དང་འབྲེལ་བ་ཡོད་པ་དེ་འདྲའི་ཅིག་གི་ལྷག་པར་དུ་རིགས་པ་དང་འབྲེལ་བ་ཡོད་པ་དེ་འདྲའི་ཅིག་གི་ཁོ་གནས་ཚུལ་ཆགས་ཡོང་གི་རེད་པ། ད་འདི་འདྲའི་གི་འགྱུར་བ་འགྲོ་ཡག་གི་ཅིག་བརྒྱུད་རིམ་གྱི་ནང་ལོགས་ལ་ཅིག་ཞིབ་ཕྲའི་གནས་ཚུལ་ག་རེ་བྱུང་བ་རེད། དང་པོ་ལྷ་མང་སྨྲ་བ་དེ་ནས་ལྷ་ཀུན་ཁྱབ་ཏུ་སྨྲ་བའི་འདོད་ཚུལ་ལ་ཡང་འགྱུར་བ་འགྲོ་ཡག་དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། ད་དངོས་གནས་དྲང་གནས་བྱས་པ་ཡིན་ན་འགྱུར་བ་འགྲོ་ཚུལ་ཞིབ་ཕྲ་ཨ་ནི་རིག་བྱེད་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡང་འདི་འདྲས་བཤད་ཡོད་འདི་འདྲས་བཤད་ཡོད་མ་རེད་ཅེས་ཞིབ་ཕྲ་བཤད་ཡག་ཡོད་ས་རེད། ཞིབ་ཕྲ་བཤད་ཡག་ཡོད་ས་རེད། དེ་ནས་ད་རེས་དུས་ཚོད་ཀྱི་དབང་གིས་ད་མང་པོ་ཞུ་མི་དགོས་བྱས། ད་ཡིན་པ་ནས་སྟབས་བདེ་པོའི་ཐོག་ནས་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ལུགས་ཀྱི་ད་ལུགས་དེ་ག་འདྲས་བྱུང་བ་ཡིན་མིན་དེ་འགྲེལ་བཤད་རགས་པ་ཙམ་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡང་ང་ཚོས་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ག་རེ་ཞུ་ལུགས་དེ་ཞུ་དགོས་པའི་རྒྱུ་མཚན་ཅིག་ང་ཚོས་མཁྱེན་དགོས་པ་དེ་གལ་ཆེན་པོ་རེད་བསམ་འདུག་ག་རེ་ཟེར་ན་ལྷ་ཀུན་ཁྱབ་ཏུ་སྨྲ་བའི་གི་ལྟ་བ་དེ་གལ་ཆེན་པོ་ཞིག་ཆགས་འདུག་ག་རེ་ཟེར་ན། དེ་རྒྱ་གར་གྱི་མཚན་ཉིད་རིག་པ་ཟེར་ན་འདྲ་ལྟ་གྲུབ་རིག་པའི་གི་མགོ་མ་འདྲ་པོ་ཆགས་རེད། རྒྱ་གར་གྱི་ལྟ་གྲུབ་དེ་ཚང་མ་ལོ་དང་པོ་ལྷ་ཡོད་པར་ལྟ་བ་ནས་དེ་ནས་ལྷ་ཀུན་ཁྱབ་ཏུ་སྨྲ་བའི་ལྟ་བ་ལ་ཡང་འགྱུར་བ་ཕྱིན་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་རྒྱ་གར་གྱི་ལྟ་གྲུབ་མང་པོ་ཞིག་བྱུང་། ལྟ་གྲུབ་མང་པོ་ཞིག་ཅིག་དར་འཕེལ་བྱུང་བ་རེད། ཐ་ན་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཡང་དེ་འདྲས་བྱས་ཅིག་ག་ལེ་ག་ལེ་ག་རེ་ཞུ་བ་ཅིག་ད་དར་འཕེལ་བྱུང་བའི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ཡང་བྱུང་བསྡད་པ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ང་ཚོས་ངེས་པར་དུ་རྒྱ་གར་གྱི་ཤེས་རིག་དེ་དང་པོ་ལྷ་མང་པོ་ཡོད་པ་འདོད་མཁན་གཅིག་ནས་ཨ་ནི་མཐའ་མ་དེ་ལ་ཡ་ད་ལྷ་ཟེར་ཡ་ཅིག་དམིགས་བསལ་གྱི་ཅིག་ག་རེ་ཞུ་བ་ཅིག་རྣམ་པ་ཙམ་ཞིག་མ་ཡིན་པ། ད་དེ་གི་རང་བཞིན་འམ་ཆོས་ཉིད་འདྲ་པོ་ཅིག་ལ་ཡ་འདོད་ཚུལ་འདྲ་པོ་དེ་འདྲ་བྱུང་བ་དེ་མཁྱེན་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། ངེས་བརྗོད་རིག་བྱེད་ཐོག་མར་བྱུང་བའི་སྐབས་ལ་ཡ། ད་ལྷ་ལ་ཡ་དད་པ་བཞག་སྟངས་དེ་སྟབས་བདེ་པོ་ཞིག་ག་རེ་ཟེར་ན། ལྷ་གཅིག་ལབ་ཡིན་ན་ལྷ་གཅིག་དཔེར་ན་ཝ་རུ་ཎ་ལབ་ཡིན་ན་ཝ་རུ་ཎ་རང་རེད་མ་གཏོགས་ཅིག་གཞན་དག་ལ་གོ་ཡ་ཡོད་མ། ཨིནྡྲ་ལབ་ཡིན་ན་ཨིནྡྲ་རང་མ་གཏོགས་ཅིག་གཞན་དག་ལ་གོ་ཡ་ཡོད་མ། ཨིནྡྲ་ལ་བསྟོད་པ་བྱས་པ་ཡིན་ན་ཨ་ནི་ཅིག་ཨིནྡྲ་ཁོ་རང་ལ་དམིགས་ནས་བསྟོད་པ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ལྷ་གཞན་དག་དང་འབྲེལ་བ་ཡོད་མ། ད་ཡིན་པས་ན་ཡང་དེ་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ག་ལེ་ག་ལེ་ངེས་བརྗོད་རིག་བྱེད་ཀྱི་གཞུག་གུ་འདུག་པ། དེ་ནི་ཏོག་ཙམ་འགྱུར་བ་འགྲོ་གི་འདུག་པ། འགྱུར་བ་ཕྱིན་བྱས་དེ་ནི་བསྟོད་པ་བྱེད་པའི་སྐབས་ལ་ཡིན་ན་ཡང་བསྟོད་པ་བྱེད་སྟངས་གསར་པ་རེ་བྱུང་། ག་རེ་བྱུང་བ་རེད་ལབ་ཡོད་ན་ལྷ་མང་པོ་ཅིག་ལྷ་གཅིག་ལ་ཡ་ཕར་འདུས་པའི་སྒོ་ནས་བསྟོད་པ་བྱེད་ཡ་ཅིག་དེ་འདྲ་ཅིག་བྱུང་ཡོད་པ་རེད། དཔེར་ན་ག་རེ་ལབ་ཡོད་རེད་ཟེར་ན་ངེས་བརྗོད་རིགས་གཅིག་ནང་། ཨོ་མེ་ལྷ་དེ་དང་པོ་སྐྱེ་བའི་སྐབས་ལ་ཝ་རུ་ཎ་རེད། དེ་ནས་བསྲེགས་པའི་སྐབས་ལ་ཡང་ལྷ་གཞན་དག་ཅིག་རེད། ལབ་བྱས་ད་ག་ན་ལྷ་ཐམས་ཅད་གཅིག་ཏུ་འདུས་པའི་སྐུ་འདྲ་པོ་ཞིག་ཡིན་པ་ཅིག་རེད་པ། ལྷ་གཉིས་གསུམ། ཡང་ན་ལྷ་ལྔ་དྲུག་དེ་འདྲའི་ཅིག་ལྷ་གཅིག་ལ་ཡར་ཕར་བསྡུས་ནས་བཤད་བཞག་རོགས་ཅིག་དེ་འདྲའི་ཅིག་གི་ལུགས་སྲོལ་ཅིག་བྱུང་ཡིན་པ་རེད། དེ་ནས་དེའི་གི་ཚིག་དེ་ལ་བལྟ་ཡོང་དུས་ཙང་ང་ཚོའི་གི་ལྷ་མང་པོ་ཅིག་གཅིག་ཏུ་བསྡུས་ནས་ལྷ་གཅིག་ལ་ཡང་བཟོ་ཡག་གི་འམ་ལྷ་གཅིག་ལ་འདུས་ཀྱི་ཡོད་པ་དེ་འདྲའི་གི་བསམ་བློ་ཅིག་ཁོ་ཚོ་ལ་ཡང་བྱུང་ཡོད་པ་དེ་ཤེས་ཐུབ་ཀྱི་ཡོད་རེད། དེ་ནས་ངེས་བརྗོད་རིག་བྱེད་ཀྱི་བམ་པོ་གསུམ་པའི་ནང་གི་སྡེ་ཚན་དང་པོ་དེ་ལ་ཡང་། ཤོ་ལོ་ཀ་རེ་རེའི་མཇུག་ལ་ཡང་། ཨ་ནི་ཚིག་དམིགས་བསལ་རེ་ཡོད་རེད། དེ་ཚིག་དེ་ག་རེ་ཟེར་ན་དེ་རེད། ག་རེ་ཟེར། མ་ཧཱ་དེ་ཝ་ནམ་ཨ་སུ་ར་ཏ་ཡམ་ཨེ་ཀམ་ཟེར། ད་དེ་ག་རེ་ལབ་དགོས་རེད་ཟེར་ན། ལྷ་རྣམས་ནི་སྟོབས་ཆེན་པོ་དང་ལྡན་ཞིང་གཅིག་ཉིད་དོ་ཟེར་ཡ་ཅིག་དེ་འདྲ་ཅིག་དོན་དག་ར་བ་དེ་འདྲ་ཞིག་རེད། ལྷ་ཐམས་ཅད་ལ་སྟོབས་ཆེན་པོ་ཡོད་རེད། དེ་དག་ཐམས་ཅད་གཅིག་རེད་ཟེར་ཡ་ཅིག་དེ་འདྲ་ཡིན་དུས་ཙང་ནི་དེའི་ག་རེ་མཚོན་དགོས་རེད་ཟེར་ན། ག་ལེ་ག་ལེ་མི་དེ་ཚོས་ཀྱི་ལྷ་ཟེར་ཡ་དེ་སྔོན་མ་ད་ཁ་ཁ་སོ་སོ་ཡིན་པ་འདྲ་བོ་ཅིག་ལ་ཡང་ངོས་འཛིན་བྱས་ཏེ་ག་ལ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 ེ་ཁོ་ཚོའི་བསམ་བློ་འགྱུར་བ་ཕྱིན་བྱས་ལྷ་ཟེར་ཡ་དེ་ལྷ་ཐམས་ཅད་ལ་ངོ་བོ་གཅིག་ཡིན་པ་འདྲ་བོ་ཅིག་ལ་ཡང་ལྟ་སྟངས་འདྲ་བོ་ཅིག་དེ་འདྲ་ཅིག་གསར་པ་བྱུང་ཡོད་པ་དེ་ང་ཚོས་མཚོན་ཐུབ་ཀྱི་ཡོད་རེད། དེ་ནས་མར་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ག་རེ་ཆགས་རེད་ཟེར་ན། སྔོན་མ་ལྷ་མང་པོ་ཅིག་ལྷ་གཅིག་ལ་འདུས་པ་ཙམ་དུ་མ་ཟད་པའི་ཆོས་ཐམས་ཅད་དེ་ལྷ་གཅིག་རེད་ལབ་བཞག་ཅིག་བྱུང་རེད། ཆོས་ཐམས་ཅད་ལ་ལྷ་གཅིག་འདུས་ཡག་ཅིག་དེ་ག་འདྲ་ལབ་ན་ཡང་། དེ་ལྟ་དེ་རིག་བྱེད་ཀྱི་གཞུང་གི་ནང་གི་ཚིག་དེ་རིགས་ཤིག་འདུག་ག་ད་དེ་ཚིག་དེ་ཇི་མ་ཇི་བཞིན་ལབ་མ་དགོས་པ་བྱས། ཡིན་པ་ཡིན་ན་ཡང་ད་དེ་དོན་དག་རགས་པ་ཅིག་ལབ་པ་ཡིན་ན། ཨ་ཏི་ཏ་ནི་ནམ་མཁའ་ཡིན། ཨ་ཏི་ཏ་ནི་ས་གཞི་ཡིན། ཨ་ཏི་ཏ་ནི་ཕ་དང་མ་དང་བུ་ཚ་ཡང་ཡིན། ཨ་ཏི་ཏ་ནི་ལྷ་ཐམས་ཅད་ཡིན། མི་རིགས་ལྔ་པོ་ཡང་ཡིན། ཨ་ཏི་ཏ་ནི་སྐྱེ་བ་ཡིན། ཨ་ཏི་ཏ་ནི་མ་སྐྱེ་བ་ཡིན་ཟེར། ད་ང་ཚོ་ནམ་རྒྱུན་སྔགས་གཞུང་ནང་དེ་འདྲ་ཡོད་པ། ཁྱོད་ནི་ཕ་ཡི་དང་། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་ཆོས་སྐྱོང་དང་། ཁྱོད་ནི་དཔའ་བོ་མཁའ་འགྲོ། ཁྱོད་ནི་ཕ། ཁྱོད་ནི་མ་ཟེར་ཅིག་ལབ་ཤོད་པ། འོ་ད་དེ་དང་འདྲ་པོ་འདྲ་པོ་ཞིག་ཡིན་པ་འདྲ། དེ་ནས་དེའི་གི་ཚིག་དེ་ལ་བལྟ་ཡོང་དུས་ཙང་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྔོན་མ་ཅིག་ལྷ་དེ་ཚོ་ཁ་ཁ་སོ་སོ་ཡིན་བསྡད་པ་ཅིག་ངོས་འཛིན་བྱས། དེ་ནས་ལྷ་དེ་ཚོ་ཨོ་ཁ་ཁ་སོ་སོ་རེད་མི་འདུག་ལྷ་དེ་གཅིག་བྱས་ན་ལྷ་དེ་ཚོ་ངོ་བོ་གཅིག་པ་ཡིན་ས་རེད། དང་པོ་ངོ་བོ་གཅིག་པ་ཟེར་ལྷ་གཉིས་གསུམ་ཅིག་ངོ་བོ་གཅིག་པ་ཡིན་ས་རེད། ད་དེ་ནས་ག་ལེ་ག་ལེ་མང་རུ་ཕྱིན་ལྷ་ཐམས་ཅད་ངོ་བོ་གཅིག་པ་ཡིན་ས་རེད། ད་དེ་ནས་བསམ་བློ་དེ་རྒྱ་ཆེར་ཆེར་འགྲོ་དུས་འོ་ད་ལྷ་ཐམས་ཅད་མི་དགོས་དུས་ཆོས་ཐམས་ཅད་ངོ་བོ་གཅིག་པ་ཡིན་ས་རེད། ཆོས་ཐམས་ཅད་དེ་ངོ་བོ་གཅིག་ནས་བྱུང་འདུག་ད། ཆོས་ཐམས་ཅད་དེ་ངོ་བོའམ་ཆོས་ཉིད་གཅིག་ནས་བྱུང་འདུག་བསམ་བསམ་རོ་གཅིག་གི་བསམ་བློ་གཅིག་ཁོ་ཚོ་བྱུང་འདུག་བ། དེ་ནས་འདི་སྐབས་འདི་ལ་ཨ་ཏི་ཏ་དེ་གཅིག་འདི་ག་རེ་ཟེར་ཕ་རེད་མ་རེད་ཟེར་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ཨ་ཏི་ཏ་ཟེར་ལྷ་དེ་ལྷ་གཙོ་བོ་ཡིན་ཟེར་དོན་དག་མ་ཡིན་པ་བྱས། གཙོ་བོ་དེ་ཚིག་དེ་གི་ཁོ་ཚོའི་གི་བསམ་བློའི་གི་ལྟ་གྲུབ་བམ་བསམ་བློ་གཏོང་སྟངས་དེ་མཚོན་པར་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས། སྐབས་དེ་དུས་ཀྱི་མི་དེ་ཚོའི་བསམ་བློ་ག་རེ་བཏང་ཟེར། འོ་ད་ཆོས་ཐམས་ཅད་དེ་ངོ་བོ་གཅིག་ལས་བྱུང་འདུག་ཡང་ན་ཅིག་ཐོག་མའི་གི་རྒྱུ་རྐྱེན་རྒྱུའམ་རྐྱེན་གཅིག་ལ་བརྟེན་ནས་བྱུང་འདུག་ད་ག་ནང་བཞིན་དེ་ལ་ཡང་ཆོས་ཐམས་ཅད་ལ་ཐོག་མའི་རྒྱུའམ་རྐྱེན་གཅིག་ཡོད་དགོས་ས་རེད་བསམ་བསམ་རོ་ཅིག་དེ་འདྲའི་གི་ལྟ་ཚུལ་རུ་ཅིག་བྱུང་ཡོད་རེད། དེ་བྱུང་བ་དེ་ལ་བརྟེན་ནས་དེ་ནས་རྒྱ་གར་གྱི་གནའ་བོའི་གི་ཚན་རིག་ཟེར་ན་འདྲ་འདུག་ལྟ་གྲུབ་ཟེར་ན་འདྲ། ད་ང་ཚོའི་ནང་པ་སངས་རྒྱས་པའི་སྐད་ཆ་བཤད་ན་ད་མུ་སྟེགས་པ་ལབ་རོ། ད་མུ་སྟེགས་པ་ལབ་དུས་ཙང་ད་ཁོ་ཚོ་ཨེག་སི་ཊ੍ރི་མི་ཡང་ན་ཆད་པར་སྨྲ་བ་ཡང་ན་རྟག་པར་སྨྲ་བ། ད་ག་ད་ཁོ་ཚོའི་ལྟ་བ་དེ་དབུས་ལ་མ་གནས་པ་བྱས་བྱས་ག་ད་ལྟ་བ་ཅིག་དྲང་པོ་མ་ཡིན་པ་ད་མཐའ་ལ་ལྷུང་དྲགས་པའི་ལྟ་བ་རེད་ཟེར་ལབ་རེད་པ། ད་ཡིན་ན་དེའི་ཚིག་དེ་ང་ཚོ་སྐབས་འདིར་བེད་སྤྱོད་བཏང་ན་ལན་པོ་མི་འདུག་བ། ང་ཚོས་དེ་ལྟར་སྐད་ཆ་བཤད་ཡ་དེ་ཕྱོགས་ཡོངས་ཀྱི་ཐོག་ནས་བསམ་བློ་བཏང་ཅིག་སྐད་ཆ་བཤད་དགོས་རེད་མ་གཏོགས་ང་ཚོ་ནང་པ་སངས་རྒྱས་པའི་གི་ཕྱོགས་ནས་བསམ་བློ་བཏང་ཅིག་སྐད་ཆ་བཤད་དགོས་མ་རེད་པ། དེ་ནས་ཡིན་དུས་དེའི་རྒྱུ་མཚན་བལྟས་ན་ཡང་མུ་སྟེགས་པ་ཟེར་ཡ་གི་ཚིག་དེ་སྐབས་འདིར་བེད་སྤྱོད་བཏང་ན་འགྲིག་གི་མི་འདུག་བ། གང་ལྟར་ཡང་རྒྱ་གར་གྱི་ལྟ་གྲུབ་དེ་དར་སྟངས་འདྲ་པོ་དེ་ད་བསམ་བློ་དེ་འདྲས་ཅིག་འཁོར་ནས། ཁོ་ཚོ་ལ་རྟོག་དཔྱོད་དེ་འདྲས་ཅིག་བྱུང་ནས་ཨ་ནི་དར་ཡིན་པ་རེད། ད་ཐོག་མར་བསམ་བློའི་ལྟ་གྲུབ་དེ་བྱུང་བའི་སྐབས་ལ་ཡ་བསམ་བློའི་ལྟ་གྲུབ་དེ་ཕ་བསམ་བློ་གཏོང་སྟངས་ཟེར་ནའི་འདྲ་འདུག་ལྟ་གྲུབ་ཀྱི་དབྱེ་བ་དེ་སྡེ་ཚན་གསུམ་དུ་ཕྱེ་ནས་བཤད་པ་ཡིན་ན་འགྲིག་གི་རེད། ད་སྐབས་དེ་དུས་ཙང་བསམ་བློ་གཏོང་སྟངས་རུ་བསམ་བློའི་ལྟ་གྲུབ་གསུམ་བྱུང་། ཆེན་པོ་གསུམ། དང་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་སྐབས་དེ་དུས་མི་དེ་ཚོ་ག་རེ་རེད། ཆོས་ཐམས་ཅད་ཀྱི་ འབྱུང་ཁུངས་འམ་རྩ་བ་དེ་གཅིག་ཡིན་དགོས་ས་རེད་བསམ་བསམ་བློ་བཏང་། ག་ད་ཆོས་ཐམས་ཅད་དེ་ངོ་བོ་གཅིག་གམ་འབྱུང་ཁུངས་རྩ་བ་འདྲ་པོ་དེ་གཅིག་ནས་ཡོང་དགོས་འདུག་རྩ་བ་ཨ་མ་འདྲ་པོ་དེ་གཅིག་ནས་ཡོང་དགོས་འདུག་བསམ་བསམ་བློ་བཏང་། འདི་གི་བསམ་བློ་གཏོང་སྟངས་དེ་རྒྱ་གར་གྱི་ལྟ་གྲུབ་ཀྱི་ནང་ནས་གལ་ཆེན་པོ་ཞིག་ཆགས་འདུག་མ་རྩ་འདྲ་པོ་ཆགས་འདུག་དེ་ཙམ་དུ་མ་ཟད་པའི་འཇར་པན་གྱི་མཁས་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། ཐེག་ཆེན་གྱི་གཞུང་ནས་བཤད་བསྡད་ཡག་གི་མཐར་ཐུག་ཐེག་པ་གཅིག་གི་འདོད་ཚུལ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ལོ་འདི་དང་འབྲེལ་བ་ཡོད་ས་རེད་ཅེས་ལབ་ཀྱི་ཡོད་རེད། ད་དེ་ཁོ་རང་ཚོ་ཚོད་དཔག་ཙམ་ཞིག་རེད་མ་གཏོགས་འདི་མཐའ་གཅིག་ཏུ་འདི་འདྲ་རེད་ཅེས་ད་ག་རེ་ཞུ་བ་ཅིག་ལབ་ཀྱི་ཡོད་མ་རེད། ཡིན་ན་དེ་ཚོད་དཔག་བྱེད་མཁན་དེ་འདྲ་ཡོང་གི་ཡོད། ད་དེ་བསམ་བློའི་ལྟ་གྲུབ་ནང་ལ་བསམ་བློ་གཏོང་སྟངས་ཀྱི་ནང་ནས་གལ་ཆེ་ཤོས་གཅིག་དེ་རེད། ད་དེ་ནས་བསམ་བློ་གཏོང་སྟངས་ཀྱི་ནང་ནས་རེད་བ། གལ་ཆེ་ཤོས་གཉིས་པ་དེ་ག་རེ་ཟེར། ཆོས་ཐམས་ཅད་ཀྱི་སྣང་ཚུལ་དེ་ད་ང་རང་གནས་ཚུལ་དང་སྣང་ཚུལ་ཟེར་ཡག་གི་དབྱེ་བ་ཕྱེ་ནས་རེད་བ། ཆོས་ཐམས་ཅད་ཀྱི་སྣང་ཚུལ་དང་འགྱུར་བ་འགྲོ་སྟངས་དེ། འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་བ། ད་སྣང་ཚུལ་ལ་ང་ཚོས་ཕར་ལྟ་ས་ལ་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་རྩ་བའི་འབྱུང་ཁུངས་ངམ། ཡང་ན་ཅིག་ཁོ་རང་གི་ག་རེ་ཞུ་བ་ཅིག་དོན་དག་ངོ་མ་དེ་ལ་ཡ། མ་རེད་མ་རེད། ཆོས་ཐམས་ཅད་ཀྱི་སྣང་ཚུལ་འམ་འགྱུར་བ་འགྲོ་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་། དེ་གའི་དེ་ཚང་མ་ལོ་རྩ་བའི་འབྱུང་ཁུངས་འམ་རྩ་བའི་ངོ་བོ་དེ་ལས་ཕྱི་རོལ་དུ་མེད་པ། དེ་དག་ཐམས་ཅད་ངོ་བོ་གཅིག་པའི་ཚུལ་དུ་ཡོད། ངོ་བོ་གཅིག་པའི་ཚུལ་དུ། བྱས་ཙང་ཆོས་ཐམས་ཅད་རྩ་བའི་འབྱུང་ཁུངས་ཉིད་ལས་དོན་གཞན་དུ་མེད་པའམ། གང་ལྟར། ག་རེ་ཞུ། ཆོས་ཅན་དང་ཆོས་ཉིད་ཟེར་ལབ་ན་འགྲིག་གི་རེད་བ། ད་གང་ལྟར་ཆོས་ཅན་དང་ཆོས་ཉིད་ཟེར་ཡ་དེ་ངོ་བོ་གཞན་དག་ཡོད་མ་རེད། ཁོ་ཆོས་ཉིད་ཀྱི་ཀློང་ལས་ཆོས་ཅན་བྱུང་བ་རེད་མ་གཏོགས་ཅིག་གི་དཔེར་ན། མཚོ་དང་མཚོའི་རླབས་ནང་བཞིན་བྱས། མཚོའི་རླབས་དེ་མཚོ་ནས་བྱུང་བ་ནང་བཞིན་བྱས། འོ་ད་ཆོས་ཅན་དང་ཆོས་ཉིད་ཟེར་ཡ་དེ་ཁོ་ངོ་བོ་ཁ་ཁ་མེད། ཆོས་ཉིད་ཀྱི་ཀློང་ནས་ཨ་ནི་བའི་ཆོས་ཅན་དེ་བྱུང་བ་ཡིན་ཟེར་བྱས། ད་དེ་འདྲའི་གི་བསམ་བློ་གཏོང་སྟངས་གཅིག་བྱུང་བ་ཡིན་པ་རེད། དེ་གི་ཡིན་པས་ན་ཡང་ཕྱིས་སུ་རྒྱ་གར་ལ་བྱུང་བསྡད་པའི་ལྟ་གྲུབ་རིག་པ་མང་པོ་ལ་ཡང་ཨ་ནི་ཁོ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། ལྷག་པར་དུ་འཇར་པན་གྱི་མཁས་པ་ཁ་ཤས་ག་རེ་ལབ་པ་རེད་ལབ་ན། ཕྱིས་སུ་རྒྱ་གར་གྱི་ད་གྲུབ་མཐའ་རིག་བྱེད་མཐའ་པ་ཝེ་དཱན་ཏ་ཟེར་ཡ་དང་། ད་ག་ནང་བཞིན་གྱི་གྲངས་ཅན་པ་ཟེར་ཡ་དང་། ད་ག་ནང་བཞིན་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ནས། གྲུབ་མཐའི་ནང་ལོགས་ནས་སེམས་ཙམ་པའི་འདོད་པ་མང་པོ་ཅིག་འདིའི་གི་ལྟ་གྲུབ་དེ་དང་འདྲ་པོ་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་འདི་འདྲས་ཀྱི་ལྟ་གྲུབ་ཀྱི་ས་བོན་དེ་སྐབས་དེ་དུས་བྱུང་ཡོད་ས་རེད། བསམ་བློ་གཏོང་སྟངས་ཀྱི་ས་བོན་འདྲ་པོ་དེ། བསམ་བློ་ས་བོན་ཟེར་ན་འདྲ་འདུག་གཞི་རྩ་འདྲ་པོ་དེ་དེ་དུས་བྱུང་ཡོད་ས་རེད། དེ་ཕར་ཡར་རྒྱས་ཕྱིན། དར་རྒྱས་ཕྱིན། ཡར་རྒྱས་ཕྱིན་ནས་དེ་ནས་ཕྱིས་སུ་ལྟ་གྲུབ་དེ་བྱུང་ཡོད་ས་རེད་ཅེས་བསམ་བློ་བཏང་གི་ཡོང་དེ་ཡོང་། ད་དེ་ནས་བསམ་བློའི་ལྟ་གྲུབ་གསུམ་པ་དེ་ག་རེ་ཟེར་ན། ཆོས་ཐམས་ཅད་ཀྱི་རྩ་བ་དང་འབྱུང་ཁུངས་དེ་གཅིག་ལས་བྱུང་བ་བྱས། ཡིན་ན་ཡང་རྩ་བ་དང་འབྱུང་ཁུངས་ཁོ་རང་ག་དུས་ཡིན་ན་ཡང་མི་འགྱུར་བའི་ངོ་བོའམ་མི་གཡོ་བའི་རང་བཞིན་ཅན། ཁོ་རང་ལ་འགྱུར་བ་འགྲོ་གི་མི་འདུག་རེད་བ། དེའི་ཀློང་ནས་ཁོ་རང་སྣང་ཚུལ་མང་པོ་ཅིག་བྱུང་བ་རེད། ཆོས་མང་པོ་ཅིག་བྱུང་བ་རེད་དེ། ཆོས་དེ་ཚང་མ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ན་རྩ་བའི་འབྱུང་ཁུངས་ཁོ་རང་ལ་ཨ་ནི་འགྱུར་བ་འགྲོ་གི་མི་འདུག་དེ་འདྲ་ཡིན་དུས་ས་ནས་ད་དེའི་གི་བསམ་བློ་གཏོང་སྟངས་སྦྱོར་བ་དེའི་བསམ་བློ་གཏོང་སྟངས་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོའི་འཇར་པན་མཁས་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། ད་ལྟ་ང་རང་ཚོ་ཐེག་ཆེན་གྱི་གཞུང་ནས་བཤད་བསྡད་ཡག་གི་ཆོས་ཉིད་དེ་བཞིན་ཉིད་ཟེར་ཡག་དེ་ག་དུས་ཡིན་ན་རྟག་པ་ཡིན་པ་མི་འགྱུར་བའི་རང་བཞིན་ཡིན་པ་ཅིག་བཤད་བསྡད་ཡོད་རེད། འོ་ད་དེ་བཤད་སྟངས་དེ་དང་འདྲ་པོ་འདུག་ལབ་པ། ད་བཤད་སྟངས་དེ་དང་འདྲ་པོ་འདུག་ད་དེ་ལ་སོགས་པའི་ད་གང་ལྟར་སྐབས་དེ་དུས་དང་པོ་ཅིག་ག་རེ་ཞུ་ཅིག་བསམ་བློའི་ལྟ་གྲུབ་མང་པོ་ཅིག་བྱུང་བ་ཡིན་དུས་ཙང་། བསམ་བློ་གཏོང་སྟངས་རྟོག་དཔྱོད་བྱེད་སྟངས་མང་པོ་ཅིག་བྱུང་བ་ཡིན་དུས་ཙང་། དེ་རྟོག་དཔྱོད་བྱེད་སྟངས་མང་པོ་ཅིག་བྱུང་བ་དེ་ལ་བརྟེན་ནས་ཨ་ནི་ཕྱིས་སུ་བྱུང་བའི་གི་ད་ང་རང་ཚོའི་ཅིག་ག་རེ་ཞུ་ཧིན་དུའི་གི་གྲུབ་མཐའ་དེ་ཚོ་ཡིན་ན་ཡང་འདྲ། ཡང་ན་ནང་པ་སངས་རྒྱས་པའི་གྲུབ་མཐའ་ཡིན་ན་ཡང་འདྲ། དེ་ཚོ་ལ་ཡང་ཨ་ནི་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཤག་ལྷག་པར་དུ་ནང་པ་སངས་རྒྱས་པའི་ནང་ལོགས་ལ་བཤད་བསྡད་ཡག་གི་རྟེན་འབྲེལ་ཡན་ལག་12ཡོད་རེད་པ། རྟེན་འབྲེལ་ཡན་ལག་12ཀྱི་ལྟ་གྲུབ་ཀྱི་ས་བོན་དེ་ཚོ་ཡིན་པ་ཡིན་ན་ཡང་རིག་བྱེད་ཀྱི་དུས་རབས་སྐབས་ལ་ཡང་བྱུང་བ་ཡིན་ས་རེད། ག་རེ་རེད་ལབ་ཡིན་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ནས་དང་པོ་མ་རིག་པ་དང་འདུ་བྱེད་དང་རྣམ་པར་ཤེས་པ་དང་མིང་གཟུགས་ལ་སོགས་པའི་གི་མིང་དང་གོ་རིམ་ལ་སོགས་པ་དེ་ཚོ་ཚང་མ་ལོ་ངེས་བརྗོད་རིག་བྱེད་ནང་ལ་གཅིག་པ་གཅིག་རྐྱང་ཡོང་བསྡད་ཀྱི་འདུག་སྤྱིར་བཏང་གི་རྟེན་འབྲེལ་ཡན་ལག་12ཀྱི་འབྱུང་ཁུངས་དེ་ཡར་བཙལ་ཡོང་དུས་ཙང་འབྱུང་ཁུངས་དེ་རྙེད་ཡག་དཀའ་ལས་ཁག་པོ་ཆགས་ཀྱི་ཡོད། སྔོན་མ་ མཁས་པ་དེ་ཚོ་ཞིབ་འཇུག་མང་པོ་བྱས་ནས་རྙེད་རོགས་བྱེད་ཀྱི་ཡོད་ས་མ་རེད་པ། ད་ཡིན་ན་ཕྱིས་སུ་འཇར་པན་གྱི་མཁས་པ་གཅིག་གིས་བསམ་བློ་བཏང་ན་འོ་ད་ངེས་བརྗོད་རིག་བྱེད་ནང་ལོགས་ལ་ཡ་ཨ་ནི་མ་རིག་འདུ་བྱེད་རྣམ་པར་ཤེས་པ་མིང་གཟུགས་ཟེར་ཡག་གི་དེ་གོ་རིམ་དང་ཨ་ནི་ཕལ་ཆེར་མིང་དེ་ཚོ་གཅིག་པ་གཅིག་པ་འདྲ་པོ་ཅིག་རྙེད་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དེ་ངེས་བརྗོད་རིག་བྱེད་ཀྱི་ནང་གི་ད་གང་ལྟར་ད་ལྟ་དེ་ཁོ་རང་བསྟོད་པའི་གླུ་རེད་འདུག་ད་ལྟ་ཁོ་རང་ཡང་དེ་ཡང་བསྟོད་པ་ཅིག་རེད་ཤག་འོ་ད་བསྟོད་པའི་གི་ཚིག་དེ་ཨ་ནི་ནང་པ་སངས་ད་ལྟ་ང་ཚོའི་གི་རྟེན་འབྲེལ་ཡན་ལག་12ཀྱི་ནང་གི་ད་རྟེན་འབྲེལ་ཡན་ལག་12ཀྱི་ལྟ་གྲུབ་ཀྱི་ས་བོན་འདྲ་པོ་ཅིག་དེ་ཆགས་ཀྱི་མེད་འགྲོ་ཟེར་འདྲ་པོ་ཅིག་འདི་ཅིག་བཤད་སྟངས་འདྲ་པོ་ཅིག་ཡོད་པ་འདྲ། འོ་ད་དེ་འདྲ་རུ་བྱས་ཤག་ད། འོ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། ད་ག་རེ་ལབ་དགོས་རེད་ད། ཕྱོགས་གཅིག་ནས་བཤད་པ་ཡིན་ན། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ང་ཚོས་ནམ་རྒྱུན་ག་རེ་དྲན་གྱི་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་ཚང་མ་ལོ་གཅིག་བདག་ཅག་སྟོན་པ་ཐུགས་རྗེ་ཅན་གྱི་གཅིག་པུའི་གི་གཅིག་གི་དྲན་ཡོང་བ་འདྲ་པོ་ཅིག་གང་ག་ལོ་པའི་ཁོང་གིས་དྲན་ཡོང་བ་འདྲ་པོ་ཅིག་ཁོང་གིས་བཟོས་ཡོང་བ་འདྲ་པོ་ཅིག་དྲན་གྱི་ཡོད་རེད་པ། ད་ཕྱོགས་གཅིག་ནས་བཤད་ན་དེ་རེད། ད་གང་ལྟར་ཁོ་རང་གི་ཅིག་ཐུགས་ཉམས་ཟེར་བ་རེད། ཁོ་རང་གི་ཉམས་ལེན་གནང་། ཉམས་ལེན་གནང་ནས་ཉམས་ལེན་གནང་པའི་གི་ཅིག་ག་རེ་ཞུ་རེད། ཉམས་མྱོང་རུ་ག་རེ་བྱུང་བ་དེ་ང་ཚོ་གསུངས་པ་རེད་པ། དེ་གསུངས་པ་རེད། ད་ཡིན་པ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སངས་རྒྱས་ཁོ་རང་སྐབས་དེ་དུས་ས་ནས་གང་ལྟར་རྒྱ་གར་གྱི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་འཚར་ལོངས་བྱུང་བསྡད་པ་ཅིག་དང་དེའི་ནང་ལོགས་ལ་འཚོ་བ་སྐྱེལ་བསྡད་མཁན་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཁོང་གིས་ནང་པ་སངས་རྒྱས་པའི་ཆོས་དེ་མར་གསུངས་ཡོང་དུས་ཙང་ནས། ད་གསུང་སྟངས་འདྲ་པོ་དེ་སྐབས་དེ་དུས་མི་དེ་ཚོའི་གི་ཨ་ནི་ཅིག་ཐ་སྙད་བེད་སྤྱོད་བཏང་སྟངས་དང་རེད་པ། བསམ་བློ་གཏོང་སྟངས་དང་། ད་ག་ནང་བཞིན་གྱི་ཅིག་རིན་ཐང་བཞག་སྟངས་དེ་ཚོ་ལ་ཡང་གཞི་བཞག་བྱས་བྱས་མར་གསུང་དགོས་རེད་མ་གཏོགས་པའི་གི་ཨ་ནི་ཡང་ཁོང་གིས་ཅིག་དངོས་གནས་འཇིག་རྟེན་གཞན་དག་འཛམ་གླིང་གཞན་དག་སྐད་འདྲ་པོ་སྐྱོན་བྱས་གསུངས་བཞག་ན་འགྲིག་གི་མ་རེད་པ། དེ་ནས་མིན་དུས་ཙང་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ། ད་ད་ལྟའི་ནང་པ་སངས་རྒྱས་པའི་ཆོས་དེ་འབྱུང་ས་རྒྱ་གར་ནས་བྱུང་བ་རེད། རྒྱ་གར་ནས་བྱུང་བ་ཡིན་དུས་ཙང་ནས་ཁོ་དེ་མ་ནང་པ་སངས་རྒྱས་པའི་ཆོས་བཤད་སྟངས་དང་ཐ་སྙད་བེད་སྤྱོད་བཏང་སྟངས་དང་། ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་ཁོ་རྒྱ་གར་གྱི་སྤྱི་ཚོགས་དེ་དང་འབྲེལ་བ་ཡོང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་ནང་པ་སངས་རྒྱས་པའི་གི་ཆོས་དེ་བྱུང་ས་དེ་གནའ་རབས་ཀྱི་གྷི་རི་སི་འདྲ་པོ་ཅིག་ལ་བྱུང་ཡོད་པ་ཡིན་ན་ཡང་གྷི་རི་སི་གི་ཨ་ནི་ཅིག་ག་རེ་སྤྱི་ཚོགས་དེ་དང་འབྲེལ་བ་ཡོད་པ་དེའི་གི་ཐ་སྙད་དང་དེའི་གི་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་དང་འབྲེལ་བ་ཡོང་བསྡད་ཡ་ཡིན་པ་དེ་གསལ་པོ་ཞིག་རང་རེད། གལ་སྲིད་ནང་པ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་ལ་མ་བྱུང་ཞིང་མར་སི་འདྲ་པོ་ཅིག་ལ་བྱུང་ཡོད་ན་གཟའ་མིག་དམར་འདྲ་པོ་ཅིག་སྒང་ལ་བྱུང་ཡོད་ན་འོ་ད་གཟའ་མིག་དམར་གྱི་ཡང་དེ་སྤྱི་ཚོགས་ཀྱི་རྣམ་གཞག་དང་ལྟ་གྲུབ་དང་མང་པོ་དེ་དང་འབྲེལ་བ་ཡོང་བསྡད་ཡོད་པ་མཁྱེན་གསལ་རེད་པ། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཁྱད་ཆོས་དེ་གང་ལྟར་ཡུལ་དུས་གནས་སྐབས་དང་བསྟུན་ནས། འོ་ད་སྐྱེ་འགྲོ་དེ་ཚོའི་གི་བསམ་བློའི་གི་འགྲོ་སྟངས་དང་། ཁོ་ཚོའི་བསམ་བློ་བཏང་སྟངས་དང་། ཁོ་ཚོའི་གི་བྱེད་སྟངས་སྤྱོད་སྟངས་དང་བསྟུན་ནས་གསུངས་བསྡད་མཁན་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། དེ་ག་རེ་ཞུ་རེད། ལྟ་གྲུབ་ཀྱི་རྣམ་གཞག་གམ་ཡང་ན་ཁ་ཤས་ཁ་ཤས་ཅིག་ག་རེ་ཞུ་རེད། རྒྱ་གར་གྱི་གནའ་བོའི་ཤེས་རིག་དང་གནའ་བོའི་ཅིག་ལྟ་གྲུབ་དང་མཐུན་པོ་ཡོད་པ་དེ་གིས་ང་ཚོ་ལ་ཡང་ཅིག་ག་རེ་ཞུ་དེ་གིས་ཅིག་ག་རེ་ཞུ་རེད། ཅིག་གནོད་སྐྱོན་ཡོང་ཡག་འདྲ་བོ་ཡང་ན་ང་ཚོ་ལ་ཡང་ཅིག་ཕམ་ཉེས་ཡོང་ཡག་འདྲ་བོ་གང་ཡང་ཡོད། ལྷག་པར་དུ་དེ་བས་ཀྱང་གི་ང་ཚོས་ག་རེ་ཞུ་ཅིག་ནང་པ་སངས་རྒྱས་པའི་གཞུང་དེ་འདི་འདྲ་བྱས་བྱས་པ་གང་ལྟར་ལྟ་གྲུབ་ཀྱི་རྣམ་གཞག་དང་ཨ་ནི་ཅིག་ལོ་རྒྱུས་རྒྱུན་རིང་ལྡན་པ། ལྟ་གྲུབ་ཀྱི་རྣམ་གཞག་གཏིང་ཚུགས་པོ་དང་། ད་ག་ནས་གཏིང་ཟབ་མོ་ཡོད་པ་ཅིག་ཡིན་པ་ཅིག་ཕལ་ཆེར་ངོ་སྤྲོད་བྱེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག་གང་ལྟར་ང་ཚོའི་ནང་པ་སངས་རྒྱས་པའི་ཆོས་དེ་དེ་འདྲས་ཀྱི་སྐབས་དེ་དུས་རེད་པ། རྒྱ་གར་ལ་ད་དེ་ལྟར་རིག་བྱེད་ཀྱི་དུས་རབས་སྐབས་ལ་ཡིན་ན་ཡང་ལྟ་གྲུབ་ཀྱི་རྣམ་གཞག་དེ་འདྲས་ཀྱི་དཔེ་སྤུས་དག་པོ་ཟེར་ན་ཚད་མཐོ་པོ་ཞེ་པོ་ཅིག་བསམ་བློ་གཏོང་གི་འདུག་ད་ནང་པ་སངས་རྒྱས་པའི་ཆོས་དེ་དེའི་རྗེས་ལ་ཡང་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་དེ་ལས་ཀྱང་ཚད་མཐོ་བ་རུ་ཕྱིན་རྗེས་གང་ལྟར་ཚད་མཐོ་ཤོས་འདྲ་པོ་དེ་ལ་སླེབས་པའི་སྐབས་ལ་ཡང་བྱུང་བསྡད་ཀྱི་ཡོད་པ་ཆགས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོ་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན། ཨ་ནི་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཤིན་ཏུ་ནས་ཚད་མཐོ་པོ་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ཡིན་པ་ཅིག་ངོས་འཛིན་བྱས་ཆོག་ཡ་འདྲ་པོ་ཅིག་དང་། ཨ་ནི་དེ་སྤོབས་པ་བྱས་ནས་བཤད་ཆོག་ཡ་འདྲ་པོ་ཅིག་ཡིན་པ་ཅིག་རེད་བསམ་དྲན་གྱི་འདུག་ད་མང་པོ་ཞུ་མ་དགོས་བྱས་རེད་པ།